ལེ་ཚན་21པ། བཞག་ཙམ་བཟོས་ནས་གནང་ཐོག་ཁྱི་རྒན་རྒྱ་ལོས་བཟུང་སོང་། ཉིན་ཞིག་ཡང་ངེད་ཚོ་ཆུ་ཁ་ནས་རྩེ་གི་ཡོད་དུས། རི་སྐོར་གོང་མ་ན་ཞོ་ཚེ་ཟེར་བའི་རྒན་པོ་ཞིག་ཡོད་པ་དེར་ཡོང་ནས་ངེད་ཚོའི་རྩེད་མོ་ལ་བལྟས། ཅུང་ཙམ་འགོར་རྗེས་ཁོས་སྦར་བ་ཆུང་ཆུང་ཟིག་བཟུང་ནས། ཡ། དེ་རིང་ངས་ཁྱོད་ཚོའི་བུ་སུ་དཔའ་ཆེ་གི་ལྟ་དགོས། སུ་ཨ་ཕ་འདྲ། དཔའ་ཆེ་ན་སྦར་བ་འདི་ཁ་ནང་ལ་བསྡུས། ཟེར་བར་བྱིས་པ་ཚོ་ཡར་ཀ་ཐོག་ཏུ་བྲོས། ང་རང་མ་བྲོས་པར་དེ་རུ་ལངས་ནས་བསྡད། ངའི་སེམས་སུ། སྦར་བ་ངའི་ཁ་ནང་དུ་མང་བོ་བཞག་མྱོང་། དེ་ལ་སྐྲག་དགོས་དོན་ཅང་མེད་སྙམ། དེ་དུས་ཁོས། ཡ། འདི་སུ་ཚང་གི་ཡིན་ན། དཔའ་ཡོད་གི། ཨ་ཕ་དང་འདྲ་གི། ཁྱོད་ཚོ་ལྟོས་གོ། ད་ཁོས་སྦར་བ་ཁ་ནང་ལེན་རྒྱུ་རེད། ཟེར་ཞོར་དུ་སྦར་བ་ངའི་ཁ་ལ་གཏུགས། ཁོས། ཁྱོད་ཨེ་སྐྲག་ཟེར་བར། ངས་ང་མི་སྐྲག་ཅེས་བཤད། ཁྱོད་སུ་ཚང་གི་ཡིན། ཁོས་དེ་ལྟར་དྲིས་པ་ན། ངས་ང་ནགས་ཚང་ཚང་གི་ཡིན་ཞེས་བཤད། ཁོས། ཨོ་ཨོ། དེ་ལོས་ཡིན། ཕ་རྒན་རིག་ནི་རེད་མོ། དཔའ་ཡོད་ནི་རེད། ཡ། སྙིང་རྗེ། ངེད་གཉིས་ཉེ་འབྲེལ་རེད་གོ། ཁྱོད་ངའི་ཚ་བོ་རེད། ཟེར། ངེད་གཉིས་ཉེ་འབྲེལ་ཡིན་ན་ཁྱོས་ངའི་ཁ་ནས་སྦར་བ་ལེན་ནས་ཅི་དགོས་ཞེས་བཤད་པ་ན། ཁོས། ཨ་ཝ་རོ་ཆེ་ཞི་ལི་ངར་ཆོ་ཡིན་ན། ཡ། བུ་རྒོད་པོ། སང་ཉིན་ང་བསུ་ནས་ཡོང་ང་། ཁྱོད་ངེད་ཚང་རུ་ནང་ཤོག་གོ། ཟེར་ཞོར་དུ་བུད་སོང་། ཡང་བྱིས་པ་ཚོ་ཚུར་ཡོང་། ཀུན་ནེ་ཡིས། ཨ་བོ་ནུས་ཁོ། ཁྱོད་ཨེ་སྐྲག་ཐལ། ཟེར་བར། ངས་ང་མ་སྐྲག་ཐལ་ཞེས་བཤད། མོས། སྦར་བ་ཁ་ནང་བཟུང་ན་མིད་པ་ནང་ཤོར་ནི་རེད་གོ། ཕོ་བ་ནང་ཐོན་ན་ཡང་འབའ་ཕྲུག་མང་བོ་བཞག་ནས་ཕོ་བ་གན་འགྲོ་ནི་རེད། ཅེས་བཤད་པ་ན། ངས། སུས་ཟེར། དེ་རྫུན་བཤད་གོ་ནི་རེད། ཅེས་བཤད། ཨ་ནེ་ཚེ་ཁོས་བཤད་ནི་ཡིན་མིན་ན། དེ་དུས་ཨ་ནེ་དམ་ཁོས། ཨེ། ཞི་ལི་ཚོ། ཆ་ག་རེམ་མ་འདི་ན་ཤོག་ད། ངས་ཁྱོད་ཚོ་བཞག་ཙམ་ཞིམ་པོ་རེ་སྦྱིན། ཟེར་བས། ངེད་ཚོ་བྱིས་པ་ལྔ་བོ་བརྒྱུགས་ནས་ཨ་ནེའི་རྩིབ་ཏུ་གྲལ་བསྒྲིགས་ནས་བསྡད། ཨ་ནེས་མི་རེ་ལ་བཞག་ཙམ་ཅ་ནེ་གང་རེ་སྦྱིན། ངས་ཅུང་ཟོས་པ་ན་ངོ་མ་ཞིམ་པོ་ཞིག་རེད། ངས་ཡང་བཞག་ཙམ་ཁ་གང་གང་ཟོས་པར། མིད་པ་ནང་དུ་བསྡད་ནས་ཡར་སྐྱུག་རྒྱུ་མེད་ལ་མར་མིད་རྒྱུ་མེད་པས་ང་རང་དབུགས་འགགས་ཏེ། མིག་ནས་མཆི་མ་ཤར་ཤར་དུ་བབས་ཤིང་མགོ་ཡོམ་འཁོར་ནས་ལོག་ལ་ཁད་བྱས། དེ་དུས་ཞི་མོ་ཀུན་ནེས། ཨ་ནེ་དམ་ཁོ། ཨ་བོ་ནུས་ཁོ་ནོངས་ཐལ། ཟེར། ཨ་ནེ་རྒྱུགས་ཡོང་ནས་ངའི་རྒྱབ་ལ་ཁུ་ཚུར་གྱིས་བརྡུངས་ཤིང་ཇ་དྲོན་པོ་བླུད། ཅུང་ཙམ་འགོར་རྗེས་ངའི་དབུགས་ལོན་ནས་བཞག་ཙམ་ཡང་ཁོག་ཏུ་སོང་། ཨ་ནེས། འདི་ཨ་ཝ་མ། ང་ཅིག་ལྕག་ཅིག་བཙངས་ཡོད། ཡུམ་དོན་ད་ཤི་ཐེ་མ་བསམ་ན། ཟེར། མ་གཞི་རུས་པ་བརྡུངས་ནས་བཞག་བླངས་ཏེ་རྩམ་པ་ཟ་རྒྱུ་བྱས་ན་ཟས་ཧ་ཅང་ཞིམ་པོ་ཞིག་རེད། འོན་ཀྱང་ང་ལ་ཟས་ཞིམ་པོ་ཟ་བའི་ལུས་མེད་འདུག་དེའི་རྗེས་ནས་ཀྱང་ང་རང་བཞག་ཙམ་གྱི་གནང་མྱོང་ལ། ཨ་ནེས་ནམ་ཡིན་ན། ཨ་ཡུམ་བྱས་ན། ནུས་ཁོ་འདིའི་མིད་པ་འདི་ཡི་དྭགས་ཀྱི་མིད་པ་འདྲ་ཞིག་ནམ་ཡིན་ན་གནོང་འཇོག་གི། ཟེར། དེའི་རྗེས་སུ་བཞག་ཙམ་ཟོས་ན། ཨ་ནེས་ང་ལ་རྩམ་པ་ཁམ་གང་རེ་ཟོས་ན་ཡང་ཇ་དྲོན་མོ་ཁམ་གང་རེ་འཐུང་དུ་འཇུག་དེ་ནས་བཟུང་ང་རང་བཞག་ཙམ་གྱི་གནོང་མ་མྱོང་། དེའི་སྐབས་ཨ་ཁུ་ནོར་བཀྲ་ཚང་ལ་དཀོར་མེད་པའི་ཁྱི་རྒན་ཞིག་ཡོད། རུ་སྐོར་ཀུན་གྱིས་ཁོའི་མིང་ལ་ཁྱི་རྒན་རྒྱ་ལུ་ཟེར། ངས་ནམ་རྒྱུན་ཁོ་རྩེད་སྤྱད་བྱས་ཏེ། མཚམས་རེར་མགོ་ནས་མནན། མཚམས་རེར་རྒྱབ་ཏུ་བཞོན། ཁོས་དུས་རྒྱུན་ང་ལ་མཆུ་ཏོ་རེ་རྒྱག་པ་ལས་བཟུང་མ་མྱོང་། སྐབས་རེར་ངས་ཁོ་ཁྲིད་ནས་བྱིས་པ་ཚོ་དང་མཉམ་དུ་རྟ་བཞོན་བཞོན་བྱས། ཨ་ནེ་དམ་ཁོས། ཞི་ལི་ཚོ། དེར་ཀ་མ་བྱིན་མིན། ཉིན་ཞིག་ནི་ཁྱི་རྒན་ཡི་ཡུམ་དོན་མི་འཛིན་ན། ཟེར་བར། ངས། ཨོ་ཡ་ཨ་ནེ། ཟེར་ཞོར་དུ་ཁྱི་རྒན་གྱི་ཁ་ནང་དུ་མཛུབ་གུ་བརྒྱབ་ནས་བལྟས་པར། ཁ་ནང་དུ་སོ་ཟད་པོ་རེ་གཉིས་ལས་ལྷག་མེད་པས་སྐྲག་དགོས་རྒྱུ་ཅི་ཡང་མེད། ཐང་ཚང་ངས་སྔོན་ན་བཞོན། ཞི་མོ་ཀུན་ནེས་རྒྱབ་ནས་བཞོན། ངེད་གཉིས་ཀྱིས་ཁྱི་རྒན་ལ་འཕོང་བྱས་ནས་རྟ་བཞོན་བཞོན་བྱས། ཁྱི་རྒན་འགྲོ་ཁ་མ་ཉན་པར་ངས་ཕུར་བ་ཞིག་ལག་ལ་བཟུང་ཡོད་པས་ཁྱི་རྒན་རྒྱ་ལུར་ཅུང་བརྒྱབ་ནས། ཆོ་ཆོ། ཟེར་བར། ཁྱི་རྒན་སྤོ་ལངས་ནས་ཁ་ཕྱིར་ར་འཁོར་ཏེ་ངའི་ལག་པ་དང་རྐང་བའི་ཉྭ་གདོང་ལ་སོ་བཏབ་པར་མ་ཟད། ས་ཐོག་ཏུ་ལོག་ཡོད་པའི་ཀུན་ནེའི་ཕྲག་མགོ་ལ་སོ་ཞིག་བཏབ། ཀུན་ནེས་ཧོ་འདེབས་ཞོར་དུ་ཡར་ལངས་ནས་བྲོས། དེ་དུས་ཨ་ནེ་དམ་ཁོས་ཁྱི་རྒན་བཟུང་ནས་ཁྲིད་སོང་། ཨ་ནེས། ཁྱེད་གཉིས་ཀ་དེ་དགོས་ནི་ཆི། མ་ཤི་བརྫིས་ན་ཁ་མི་ཉན་གི། ད་ཅི་འདྲ་ཐལ། ཟེར་ཞོར་དུ་ངེད་གཉིས་ཀྱི་མ་ཁ་ལ་མོ་རང་གི་སློག་པའི་སྐྱི་མོ་བཀོག་ནས་བསྒྱུར། ཞི་མོ་སྐྲག་ནས་ངུས་ཤིང་། ངའི་རྨ་ནི་ཆུང་ཆུང་ཞིག་ལས་མེད་པས་ངུ་དགོས་པ་དང་སྐྲག་དགོས་པ་ཅི་ཡང་མེད། ཨ་ནེ། ཨོ་ཁྱི་རྒན་དེ་ཁ་དྲོ་གོ། འདི་གཉིས་ཧུག་གི་འདུག་རེས་མེད་ནི། ད་མ་ཆུང་ན་མ་ཆེ། ཁྱི་རྒན་ལོ་ལོན་འདི་ག་མི་འཇིག་ག་ཆེ་ནི། ཟེར་ལ། ངེད་གཉིས་ཀྱིས་རང་རང་གི་རྨ་ལ་བལྟས་ནས་འདུག་པ་ལས་བཤད་རྒྱུ་ཅི་ཡང་མེད། ཅུང་འགོར་རྗེས། ཨ་ནེ་དམ་ཁོས་རྩམ་པ་ཞིག་བརྫིས་ཏེ། ངའི་ལག་པ་དང་རྐང་བའི་རྨ་ཁ་ནས་བཞུར་བའི་ཁྲག་རྩམ་པ་ཐོག་ཏུ་བྱས་ཏེ། ད་སོང་། འདི་ཁྱི་རྒན་རྒྱ་ལོ་སྦྱིན་ཤོག་དེ་མིན་རྨ་ཁ་ཐབས་ཡོང་ན་ཐང་། ཟེར་བར། ངས་རྩམ་པ་ཁྱེར་ནས་ཁྱི་རྒན་རྒྱ་ལོའི་རྩིབ་ཏུ་སོང་ནས། ཁོ་ལ་ཁྲག་འགོས་ཡོད་པའི་རྩམ་པ་དེ་སྦྱིན། ཁྱི་རྒན་རྒྱ་ལོས་ང་ལ་དགའ་ཁ་བྱས་ཏེ། རྔ་མ་གཡུག་ཅིང་ངའི་ཁ་ངོ་སོགས་ལྕེ་ལྡག་བྱས། ངས་ཁོ་ལ་ངའི་ལག་པ་དང་རྐང་བའི་རྨ་ཁ་ལྕེ་ལྡག་བྱེད་དུ་བཅུག་ལ། ཁོའི་རྨ་ཁར་ཡོད་པའི་ཁྲག་ཚང་མ་ལྕེ་ལྡག་བྱས། ངས། དམྱལ་བ་བོ། ཁྱོས་ང་བཟུང་ཐལ་མོ། ད་རྗེས་ནས་ངས་ཁྱོད་མི་གཅེས། ཟེར་ཞོར་དུ་ཡང་ཁྱི་རྒན་མགོ་ནས་མནན་ཞིང་ཁ་ནང་དུ་མཛུབ་གུ་བརྒྱབ་ནས་སོ་རེ་རེ་བཞིན་དུ་བཙོས། ཨ་ནེ། ཞི་ལི་ཁྱི་རྒན་འདི་ཁ་ཅི་མིན། ཡང་ཡིད་མི་འཛིན་ནའོ། ཟེར། དེ་དུས་ཨ་ཁུ་ནོར་བཀྲས། ཡ་ནུས་ཁོ། འདི་ན་ཤོག་ད། ཟེར་བར། ང་ཁོའི་རྩིབ་ཏུ་སོང་བ་ན། ཁོའི་དཀར་ཡོལ་ནང་དུ་ཆུ་འདྲ་དཀར་བོ་ཞིག་འཐུང་འདུག་ང་དེ་ན་ཐོན། ཡ་ཞི་ལི། དེ་རིང་ངས་ཁྱོད་དཔའ་ཅི་ཡོད་ལྟ་དགོས། དཔའ་ཡོད་ན་འདི་ནས་ཁམ་བུ་གང་ཐོ་ཞིག་འཐུང་ད། ཟེར། ངས་བསམ་བློ་ཅི་ཡང་མ་བཏང་བར་ཁོའི་དཀར་ཡོལ་ནང་ནས་ཆུ་དེ་ཁམ་གང་ཐོ་འཐུང་། འཐུང་ཚར་མ་ཐག་ང་ཡི་ཁ་ལྕེ་སོགས་སྦྲིད་སོང་ལ། མིད་པ་ཧ་ཅང་ཚ་འདུག་ཁོས། ཨ་ཝ་ཡིད་ངར་ཆོ་རེད་ཡ། ཟེར་ལ། ཨ་ནེས། ཁྱོས་དེ་ཆང་ལས་ནས་ཆེ་ནི། ཟེར། ཕོ་གསར་ཞིག་གིས་ཆང་ཁམ་བུ་གང་ཐོ་འཐུང་ན་དྲག་ནི་རེད། ཟེར། ཅུང་འགོར་རྗེས་ང་རང་མགོ་ཡོམ་ཅུང་འཁོར་འདུག་ངས་ང་ཆང་གིས་བཟི་སོང་ཟེར་ནས་གཅེར་བུར་ཡར་རྒྱུག་མར་རྒྱུག་བྱས། ཨ་ནེས་སྒོ་ལམ་ན་ཇ་འཐུང་བཞིན་ཡོད་ལ། ངས་མོའི་དཀར་ཡོལ་ཐོག་བརྫིས་པས་ཇ་ཕུལ་སོང་། ཨ་ནེས། ཞི་ལི་སྨྱོ་ཐ་ཀ་མ་བྱེད། ཡིད་མི་ཕྱིན་ན། ཟེར། ང་ཡང་ཡར་རྒྱུག་ནས་སྦ་ཡི་སྒོ་རའི་ངོ་ལ་འཐམ་ནས་གྲུ་གུ་བསྒངས། དེ་དུས་སྦ་རས་རྙིང་བ་ཡིན་པས་ཧྲག་སེ་ཡུད་ཞིག་ཆད་ནས་གོག་སོང་། ཨ་ནེ་དམ་ཁོས། ངས་ཁྱོད་དེ་རིང་ཡིད་འདོན་མི་བྱེད་ན། ཟེར་ཞོར་དུ་འབྲང་རྒྱན་ཞིག་བཟུང་ནས་ང་རང་བདའ་འོང་། ང་བྲོས་ནས་སྒོ་ཁྱིམ་ཕུར་བ་ལ་རྡོག་སྣ་ཐོགས་ཏེ་ལོག་སོང་བར། ཨ་ནེས་བཟུང་སྟེ་ངའི་རྒྱབ་དང་ཨོང་ཤ་ཐོག་ཏུ་འབྲང་རྒྱན་གྱིས་ཐེངས་གཅིག་གཉིས་གཞུས་སོང་། དེ་དུས་ཨ་ཁུ་ནོར་བཀྲ་ཡོང་ནས་ང་ཡར་ཁྲིད་ཞོར་དུ། ཁྱོད་དེ་བཤད་དུ་ཆེ་ནི། ངའི་ཞི་ལི་ཆང་གིས་བཟི་སོང་རེད། ཡ་ད་དྲག་ནུས་པ་ངེད་གཉིས་ཁྱིམ་ནང་འགྱོ། ཟེར། ཨ་ནེས་འབྲང་རྒྱན་གྱིས་གཞུས་པ་དམར་ཤེར་རེ་གཉིས་བརྡོལ་འདུག་ང་མ་ངུས་པར་ཨ་བོ་ཚེ་འཕེལ་ཡོད་སར་སོང་། ཨ་བོས། ཨ་ནེ་ཡིད་སྨྱོ་ནི་མ་ན། འདི་ན་འབྲང་རྒྱན་གྱིས་གཞུ་རྒྱུ་མེད་ནོ་ལོས་ཤེས། ཡ་ད་དྲག་གི་བུ་ཁོ། ཕོ་གསར་ཞིག་ག་འདི་ཚོ་གཅིག་ཡིན་མི་ཆགས། ཟེར། དེ་དུས་ཨ་ནེས། ཀ་རི་ནུས་ཁོ་འདི་ན་ཤོག་ད། ཨ་ནེ་གཅིག་ད། ཟེར་ལ། ཨ་བོས། མ་འགྲོ་མི་ཡང་ཞིག་ད་དགོ། ཟེར་ཡང་། ང་རང་ཡར་ལངས་ནས་ཨ་ནེ་དམ་ཁོའི་གམ་དུ་སོང་། མོས། སྡུག་ཏུ། ཡག་ཞིག་བཤད་བཞག་ཞིག་ཟེར་ཞོར་དུ་ང་ལ་ཞིམ་པོ་རེ་གཉིས་དང་། ཞོ་ཅ་ནས་གང་བླུགས། ངས་ཞོ་འཐུང་ཞོར་དུ་སྒོ་རྩ་རུ་བསྡད། ཐེངས་འདིའི་ལེ་ཚན་མཇུག་རྫོགས་སོང་། རྣམ་པ་ལྷན་རྒྱས། ད་བདེ་མོ།